ཅིག་བྱེད་དགོས་ཡ་དེ། བོད་པ་མི་རེ་ངོ་རེའི་ཐོག་ནས་སོ་སོ་སོ་ཡི་ག་དུས་ཡིན་ན་ཅིག་ལུས་ངག་ཡིད་གསུམ་གྱི་ཐོག་ནས་དེ་བདག་གཅེས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ནས་དེ་རིང་འདི་གསལ་པོ་བྱས་ནས་ཞུ་དགོས་ཡ་ལ་ག་རེ་ཡོད་ཟེར་ན། ད་རེས་ངས་སྐྲ་འབལ་ཡག་གི་རྒྱུ་མཚན་འདི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དོན་མེད་ཀྱི་སྐྱོན་འཛུགས་བྱེད་མཁན་གྱི་དེ་ཚོ་ལ་ངོ་རྒོལ་གྱི་ཆེད་དུ་ངས། རྣམ་པ་ཚང་མ་ལ། ད་རེས་ངས་སྐྲ་འབལ་ཡག་གི་རྒྱུ་མཚན་འདི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དོན་མེད་ཀྱི་སྐྱོན་འཛུགས་བྱེད་མཁན་གྱི་དེ་ཚོ་ལ་ངོ་རྒོལ་གྱི་ཆེད་དུ་ངས། དེ་ལས་ལྷག་པ་ཅིག་སྐྱབས་མགོན་རིན་པོ་ཆེ་དེ་ལ་ཡང་ཨ་ནི་ཅིག་མཚན་སྨད་ད་ཞུས་པ་དེ་ལ་ཡང་ཨ་ནི་དངོས་གནས་སོ་སོ་འགྱོད་པ་དང་སྦྲགས་བྱས་ནས་སོ་སོ་ནང་མི་རེད། སོ་སོ་བུ་ཕྲུག་རེད། དེ་ལས་ལྷག་པ་ཅིག་སྐྱབས་མགོན་རིན་པོ་ཆེ་དེ་ལ་ཡང་མཚན་སྨད་ཞུས་པ་དེ་སེམས་ནང་ལ་འགྱོད་པ་ཆེན་པོ་ཅིག་གི་ཐོག་ནས་དེ་རིང་འདི་ལ་ཡང་རྣམ་པ་ཚོ་གི་མདུན་ལ་ཡང་ཨ་ནི་དེ་འཛམ་གླིང་གི་ད་ཅིག་གི་འགོ་ཁྲིད་རེད། ད་ག་ནང་བཞིན་གྱི་ཨ་ནི་དེ་ནས་མ་ད་དྲ་རྒྱ་གི་བརྒྱུད་ལམ་མང་པོ་ཅིག་ཐོག་ནས་རྣམ་པ་ཚོ་གི་དེ་ནས་མ་ད་ཅིག་བརྡ་ལན་ལ་ནས་རེད། དེ་གསལ་བོ་ཅིག་ཡོང་བའི་གི་ཆེད་དུ་ལ་ཡང་རྣམ་པ་ཚོ་གི་དེ་རིང་སྐྲ་བཞར་དེ་འདུག་ཟེར་ནས་བྱས་འདི་འདྲ་ཅིག་ཆགས་བསྡད་པ་རེད། ད་ངས་འདི་བོད་སྐད་ནང་ལ་ཞུ་གི་མེད་རོ། གཙོ་བོ་ཆེ་དེ་ད་དབྱིན་ནང་ཡིན་པའི་སྐབས་སུ་ལ་ཡང་ངས་དེ་ནས་མ་ད་ཁོ་རང་ཚོ་གི་ཅིག་དབྱིན་ཇིའི་གི་ཐོག་ནས་འགྲེལ་བཤད་ཞིག་མར་རྒྱག་པ་ཡིན་པ་ཡིན་ན། དེ་ལ་དེ་རིང་ང་ཚོ་དེ་གསར་འགོད་པ་ཞིག་སླེབས་འདུག་དེ་གི་ཐོག་ནས་ཅིག་ཡང་གསར་འགོད་པ་གཅིག་གིས་གཅིག་གི་བརྒྱུད་ལམ་གཞན་པ་གི་ཐོག་ནས་ཁ་གསལ་པོ་ཆགས་རོགས་རེད་དྲན་ནས་ངས་འདི་དབྱིན་ཇི་ནང་མར་ཅིག་ཀློག་བཞག་གི་ཡིན་རོ། Our statement on why we are cutting our hair today. First of all, in Tibetan culture, we hold our spiritual leader or spiritual teacher, our root guru, in the highest esteem. Threats to their life or reputation from illness or malicious.